ད་ང་ཚོ་བོད་པ་ཨ་ནི་རང་གི་ལུང་པ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བྱས། ཨ་ནི་ད་ཅིག་གི་མེད་ཚེ་མི་སྡུག་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཇི་ཙམ་བྱས་པ་ཡིན་ན་ཡང་ད་མཐར་ཨ་ནི་ད་ཁྱོན་ནས་ཅིག་གི་གནམ་གྱིས་ས་བརྡུངས་པ་ནང་བཞིན་ཅིག་དེ་འདྲའི་གི་ད་གནས་སྟངས་ཤིག་ཆགས་བྱས། ཨ་ནི་ང་ཚོ་བཙན་བྱོལ་ལ་སླེབས་པ་རེད། ཨ་ནི་སྐབས་དེ་རྒྱ་གར་གཞུང་གི་ད་མི་དབུ་ཁྲིད་གཙོ་བོ་ནེ་རུ་རེད། ནེ་རུ་54ལོ་ནས་ང་ངོ་ཤེས་པ་ཡིན། པེ་ཅིང་ལ་དང་པོ་ཐུག་པ་རེད། དེ་ནས་56ལོ་ལ་དེ་རྒྱ་གར་ལ་ཨ་ནི་སངས་རྒྱས་མྱང་འདས་ཀྱི་དུས་ཆེན་སྐབས་ལ་ཡར་དེ་རྒྱ་གར་ལ་ཨ་ནི་ནེ་རུ་ཡང་ཡང་མཇལ། བདེ་སྡུག་མང་པོ་ཨ་ནི་ཞུ་ཡག་འདུག་སེ་བྱུང་། ཨ་ནི་ཁོང་གིས་བསླབ་སྟོན་མང་པོ་གནང་བ་རེད། ཨ་ནི་ད་མཐའ་མ་ད་59ལོ་ལ་ད་ང་ཚོ་བཙན་བྱོལ་བ་ཆགས་པའི་རྗེས་ལ་རྒྱ་གར་གཞུང་གིས་ཅིག་དངོས་གནས་ཅིག་ཕ་གིའི་ད་བོད་མི་བཙན་བྱོལ་བའི་ཐོག་ལ་ཡ་ད་རྒྱ་གར་གཞུང་གིས་གནང་ཐུབ་ཡ་དེ་ད་དངོས་གནས་དཔེ་གང་ཡོང་གནང་བྱས་ཞེ་དྲག་ཡག་པོ་ཡིན། ཨ་ནི་མངའ་སྡེ་འདི་སྐབས་དེ་Chief Minister Mister Nijalingappa ཡོད་རེད། ཁོང་དམིགས་བསལ་གྱི་བོད་པའི་ཐོག་ལ་ཡ་ཐུགས་སྣང་ཡོད་རེད། འདུག་བྱས་ནས་ད་ང་ཚོ་གཞིས་ཆགས་འདི་རེད། ཨ་ནི་ད་ཚུགས་བྱས། ད་ལོ་58ད་ལྷག་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་བོད་པ་ཚོ་ཨ་ནི་ད་དཀའ་ངལ་ཆེན་པོ་གཅིག་གི་འོག་ལ་ཡ་ད་ང་ཚོ་འདི་དེ་གཙོ་ཆེ་ཤོས་གཞིས་ལུས་རྒྱ་ཆེ་མི་མང་འདི་དེ་དངོས་གནས་ཧ་ལས་པའི་ད་སྙིང་སྟོབས་དང་ཨ་ནི་ཅིག་སོ་སོའི་མི་རིགས་ལ་རྒྱ་ཞེན་ཁོག་ཨ་ནི་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ལ་ཡ་ཨ་ནི་དད་ཞེན་འགྱུར་བ་མེད་པ་བྱས་བྱས་འདུག་སེ་ད་བསྡད་པ་རེད། ཨ་ནི་དེ་དང་ཆབས་ཅིག་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་བོད་པ་ཚོ་ཡིན་ནའི་སོ་སོའི་མི་རིགས་ས་ཁུལ་ག་པར་ཡོད་པ་ཡིན་ནའི་ད་འཛམ་བུ་གླིང་འདི་སྒང་གི་ས་ཆ་འདྲ་མི་འདྲ་ཅིག་ཡུ་རོབ་དང་ཨ་མི་རི་ཀ་དང་ཁེ་ན་ཌ་དང་ཨོ་སི་ཀྲེ་ལི་ཡ་ལ་སོགས་པ་དེ་འདྲ་མང་པོ་ལ་ཡ་བོད་པ་ཡོད་རེད། བོད་རིགས་ས་ཁུལ་ག་པར་ཡོད་པ་ཡིན་ནའི་ང་ཚོ་བོད་པ་ཟེར་ཡག་གི་མིང་འདི་ད་བརྗེད་ཐབས་ཡོད་མ་རེད་པ། ང་ཚོ་ཤ་ཁྲག་རུས་གསུམ་འདི་ག་ད་སྐྱེ་ས་ད་བོད་ལུང་པ་མེད་ན་ཡང་ག་ད་ང་ཚོའི་ཤ་ཁྲག་རུས་གསུམ་གྱི་རྒྱུད་པ་འདི་ག་ད་བོད་པ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཕལ་ཆེར་ད་བོད་པ་ང་ཚོ་འབུམ་གཅིག་དང་ཕྱེད་ཀ་ལྷག་ཙམ་དང་འབུམ་གཉིས་ཟ་མ་ཟིན་དེ་འདྲ་ཅིག་ང་ཚོ་འཛམ་བུ་གླིང་ཕྱི་ལོགས་ལ་རང་དབང་ལུང་པའི་ནང་ལ་ཡོད་བསྡད་པ་དེ་ཡིན་དེ་གི་ང་རང་ཚོའི་དངོས་གནས་ཅིག་བོད་རྒྱ་ཆེའི་མི་མང་གཞིས་ལུས་རྒྱ་ཆེའི་མི་མང་གི་རེ་བ་བརྒྱབ་པ་ནང་བཞིན་ཅིག་ང་ཚོ་དེ་ཧུར་ཐག་པ་ཐག་བྱས་བྱས། འདས་པའི་ལོ་ད་50 ང་གྲངས་དེ་འདུག་ཕྱི་མིག་ཅིག་བལྟས་པ་ཡིན་ན་ང་ཚོས་མི་དགོས་བཅད་ཡོད་རེད། འཛམ་བུ་གླིང་འདིའི་སྒང་ལ་བཙན་བྱོལ་བ་མང་པོ་ཡོད་རེད་དེ། ཡིན་ནའི་བཙན་བྱོལ་བ་འདྲ་འདྲའི་ནང་ནས་བོད་རིགས་འདི་ཡིན་དེ། ཕྱོགས་གཅིག་ནས་སྒྲིག་འཛུགས་ཅིག་ཡོད་བསྡད་པ་དང་། ཨ་ནི་གཉིས་ནས་ཅིག་སོ་སོའི་ད་ཆོས་དང་རིག་གཞུང་ཐུན་མོང་མ་ཡིན་པ་ཅིག་ཡོད་པ་འདི་ཡིན་དེ། ཅིག་རྒྱུན་འཛིན་བྱེད་ཡག་གི་ཐོག་ལ་དམིགས་བསལ་གྱི་ད་ང་ཚོའི་ལས་འཆར་མང་པོ་ཅིག་ད་འཁྱེར་བྱས་ང་ཚོ་འདུག་སེ་འགྲོ་བསྡད་ཀྱི་འདུག་ག་ད་དེ་རིང་ཁ་སང་ང་ཚོ་བཙན་བྱོལ་བ་ཆགས་ནས་ད་ལོ་50 ང་གྲངས་དེའི་ནང་ལ་ད་དེང་སང་འཛམ་བུ་གླིང་འདི་སྒང་ལ་ཨ་ནི་བོད་མི་བཙན་བྱོལ་བ་བོད་དང་རིག་གཞུང་བོད་ཀྱི་ཆོས་དང་རིག་གཞུང་ཟེར་དུས་ཙ་ནས་ཅིག་དོ་སྣང་གསར་པ་སླེབས་ཡག་ཅིག་མདོར་ན་ཚན་རིག་པའི་ནང་ནས་ཡིན་ནའི་ད་བོད་ཀྱི་ད་དེ་སྔ་དཔལ་ནཱ་ལེནྡྲ་ནས་མར་བརྒྱུད་བསྡད་པའི་ཅིག་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཨ་ནི་ཚད་མ་རིག་པ་ཅིག་དེ་ཚོའི་ཐོག་ལ་འཛམ་བུ་གླིང་འདི་སྒང་ལ་ཨ་ནི་དོ་སྣང་གསར་པ་སླེབས་བསྡད་ཡག་ཅིག་བྱུང་བསྡད་ཡོད་རེད། འདི་ང་ཚོའི་བྱས་རྗེས་རེད། ང་ཚོ་བཙན་བྱོལ་བ་ཆགས་བྱས་ཐབས་སྐྱོ་པོ་ཞེ་དྲག་རེད་དེ་ཡིན་ནའི་གོ་སྐབས་གསར་པ་ཅིག་ཡོད་བསྡད་པ་འདི་ད་དངོས་ཡོད་གནས་ཚུལ་རྗེས་སུ་མཐུན་པ་ཅིག་གིས་ད་ ད་ང་ཚོ་འབད་རྩོལ་བྱས་པའི་འབྲས་བུ་ལ་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་བོད་མི་ལབ་དུས་ཅིག་ཁོ་ར་ཚང་མས་དོ་སྣང་ཡོང་ཡག་རུ་ཅིག་དང་རང་བཞིན་གྱི་ཤ་ཚ་ལས་ཡག་རུ་ཅིག་ཨེ་ནི་རྒྱ་རིགས་ནང་ལ་ཆ་བཞག་ནས་ང་ཚོ་བོད་པ་ལ་ཡ་ཅིག་གི་ཤ་ཚ་དང་ཅིག་གི་བོད་པའི་ཆོས་དང་རིག་གཞུང་གི་ཐོག་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་བ། ད་དེ་འདྲ་ཅིག་གི་ང་ཚོ་གནས་སྟངས་འོག་ལ་ཡ་ད་ང་ཚོ་དེ་ཨེ་ནི་དེར་དེ་ཐུག་བྱེད་འདུག་ས་རེད། ཨེ་ཁྱེད་རང་ཚང་མ་ལོག་ལ་ཡ་ཅིག་ད་ག་ཞིག་ང་ཚོ་ད་ཅིག་འཛམ་བུ་གླིང་འདི་སྒང་ལ་ཕལ་ཆེར་བོད་མི་བཙན་བྱོལ་བ་ཟེར་དུས་ཁ་འཁྱག་འཁྱག་བྱེད་ཐུབ་ཡག་རུ་ཅིག་མགོ་འཁྱག་འཁྱག་བྱེད་ཐུབ་ཡག་རུ་དེ་འདྲ་ཅིག་ད་ཡོད་བསྡད་པ་དེ་གཙོ་བོ་རྒྱ་ཆེ་མི་མང་གི་ད་སྙིང་སྟོབས་སེམས་ཤུགས། ཨ་ནི་ལོ་ནས་ལོ་བསྟུད་མི་རབས་ནས་མི་རབས་ལ་ད་ཚང་མས་ཅིག་ལྷག་བསམ་སྙིང་སྟོབས་བཅངས་ནས་ད་འབྲས་བུ་དེ་འདྲ་ཞིག་བྱུང་བ་རེད། ཨ་ནི་ཁྱེད་རང་ཚོ་ཚང་མ་ལོག་ལ་ཡང་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ད་ང་ཚོ་ཅིག་གི་བོད་ཀྱི་ཆོས་དང་རིག་གཞུང་དམིགས་བསལ་ཞིག་ད་ཡོད་བསྡད་པ་ཅིག་གི་ཅིག་ཆོས་རང་བཞིན་གྱི་ད་སྨོན་ལམ་རུ་ཅིག་རྒྱབ། ལྷ་ཁང་རུ་ཅིག་སྐོར་ར་འདྲ་རྒྱབ་བྱས། ཨ་ནི་གཟུངས་སྔགས་འདྲ་བགྲངས་བསྡད་ཡ་འདི་མ་རེད། སངས་རྒྱས་པའི་ཆོས་ཟེར་ཡ་འདི་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་ཨ་ནི་ལྟ་གྲུབ་ཀྱི་རྣམ་གཞག་དཔེ་ཞིབ་པོ་ཅིག་གི་ད་གླིང་བུ་ཅིག་ཙང་ལོ་རྒྱུས་ཅིག་ནས་དེ་སྔ་ང་ཚོ་སློབ་གྲྭའི་དགེ་རྒན་ཚོ་ཆོས་དགེ་ཆོས་དགེ་ཟེར་གྱི་ཡོད་པ། ད་ལོ་ཁ་ཤས་ཤིག་གོང་ལ་ད་ངས་ཆོས་དགེ་ཟེར་ཡག་གི་མིང་འདི་འགྱུར་བ་བཏང་ན། ལྟ་གྲུབ་ཀྱི་དགེ་རྒན་འདུག་ཟེར་ལབ་ཡག་དེ། གང་ལྟར་ང་ཚོ་བོད་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་ཀྱི་གཞི་རྩ་སྟོན་ཡག་གཙོ་བོ་དེ་ལྟ་གྲུབ་ཀྱི་ཐོག་ནས་གཞི་རྩ་སྟོན་གྱི་ཡོད་རེད། མི་ཆོས་ཀྱི་དད་པ་དང་ཅིག་གི་སྨོན་ལམ་རྒྱབ་དེ་རུ་ཆོས་ལུགས་ཚང་མའི་ནང་ལ་ཡོད་རེད་ལ། ནང་པའི་ལུང་པ་ཆ་བཞག་ནས་པཱ་ལི་གི་ཆོས་བརྒྱུད་དེ་ཚོ་ཚང་མ་ལོག་ལ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་བོད་ལ་དམིགས་བསལ་ཅིག་ག་རེ་འདུག་ཟེར་ན། བཀའ་འགྱུར་བསྟན་འགྱུར་པོ་ཏི་300་ཞིག་ཡོད་བསྡད་པ་འདིའི་ནང་ནས། པོ་ཏི་མང་པོ་ཅིག་ང་ཚོ་སློབ་སྦྱོང་བྱས་ནས་ལྟ་གི་ཡོད་རེད་པ་ད། ཤེས་སོང་ཨ། བྱས་ཙང་ཀ་ཅིག་གི་དེ་སྔ་ང་ཚོ་བོད་ལ་ཡ་ཅིག་གི་སྤྱི་ཚོགས་རྙིང་པའི་སྐབས་ལ་ཡ་དཔེ་ཆ་བལྟས་ཟེར་ཡ་དེ་ཅིག་གི་བཤད་གྲྭ་དེ་ཚོས་ད་ཅིག་གི་ལས་འགན་བཟོ་འདྲ་ཞིག་མ་གཏོགས་སྤྱིར་གྱི་དགེ་འདུན་པ་ཚང་མས་ད་སློབ་གཉེར་རྒྱག་ཡག་ལ་ཞེ་དྲག་རང་ཅིག་སྲོལ་མེད་བསྡད་པའི་བཟོ་འདྲ་ཞིག་ལྷག་པར་བཙུན་མའི་དགོན་པ་ཚོ་དེ་འདྲ་གི་དཔེ་ཆ་ལྟ་ཡག་གི་སྲོལ་མེད་བསྡད་པའི་བཟོ་འདྲ་ཞིག་རེད། ད་དེ་ཨ་ནི་ང་ཚོ་ད་ལོ་40་གོང་ནས་ད་དཔེ་ཆ་ལྟ་དགོས་རེད། བྱས་ནས་ད་འབོད་སྐུལ་བྱས། ཨ་ནི་བཙུན་མའི་དགོན་པ་ཚོ་ཡིན་ནའི་དཔེ་ཆ་ལྟ་དགོས་རེད་ཟེར་འབོད་སྐུལ་བྱས། ཨ་ནི་ང་ཚོ་སློབ་གྲྭ་ཁག་ནང་ལ་ཡིན་ནའི་ད་ཞལ་འདོན་ཅིག་བསླབ་བསྡད་ཡ་གཅིག་པོ་མ་ཡིན་པ་གང་ལྟར་ནང་ཆོས་ངོ་སྤྲོད་བྱས་ནས་སློབ་སྦྱོང་སྤྲད་ཡ་ཅིག་ཨ་ནི་དེ་ཙམ་དུ་མ་ཟད་པའི་ཨ་ནི་སེར་སྐྱ་ཕོ་མོ་མང་ཚོགས་ཀྱི་ནང་ལ་ཡིན་ནའི་ནང་ཆོས་སློབ་སྦྱོང་བྱེད་ཡ་གལ་ཆེན་པོ་རེད་ཟེར་ད་འདུག་སེ་འབོད་སྐུལ་བྱེད་བསྡད་ཀྱི་ཡོད་རེད། ང་ཚོ་བོད་པ་ཙམ་དུ་མ་ཟད་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཨ་ནི་ནུབ་ལ་དྭགས་ནས་ཤར་མོན་བར་དུ་ལ་ཡ་ད་མི་ནང་པའི་ཆོས་ལ་དོ་སྣང་བྱས་དང་མ་བྱས་སོ་སོའི་རང་མོས་རེད། གལ་སྲིད་ནང་པའི་ཆོས་ལ་དོ་སྣང་བྱས་པ་ཡིན་ན་སློབ་སྦྱོང་བྱེད་དགོས་རེད། ང་ཚོ་ནང་པ་དུས་རབས་21་པའི་ནང་པ་བྱེད་དགོས་རེད། ངས་འདི་འབོད་སྐུལ་བྱས་བསྡད་ཀྱི་ཡོད་རེད། རྒྱ་མི་ནང་པ་ཚོ་ལ་འདི་བཤད་བསྡད་ཀྱི་ཡོད། ང་ཚོ་བོད་པ་ཚོ་ཨ་ཅང་ཅང་ཧི་མ་ལ་ཡའི་རི་རྒྱུད་མི་ཚོ་ལ་ཡང་ངས་འདི་བཤད་བསྡད་ཀྱི་ཡོད། བྱས་ད་བར་སྐབས་ང་ཚོ་སློབ་གྲྭ་ཁག་གི་ཆོས་དགེ་ཟེར་མིང་འདི་འགྱུར་བ་བཏང་ནས་ལྟ་གྲུབ་དགེ་རྒན་ཟེར་ལབ་བྱས། དགོས་དོན་མདོ་དོན་སྙིང་པོ་འདི་ནང་ཆོས་ངོ་སྤྲོད་བྱས་ནས། སངས་རྒྱས་པའི་ཆོས་ཟེར་ཡ་དེ་སེམས་ཁམས་རིག་པ་དང་འབྲེལ་ནས་ཨེ་ནི་སེམས་ལ་བཟོ་བཅོས་རྒྱག་སྟངས་སྐོར་ཅིག་བཤད་ཀྱི་ཡོད་རེད། ཤེས་སོང་ཨ། ང་རང་ཚོ་ཚང་མ་ལོག་གི་དཔེར་ན་ཤེས་རབ་སྙིང་པོ་བཏོན་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་མང་ཆེ་ཤེས་རབ་སྙིང་པོ་བློ་ལ་ཡོད་པས། ཤེས་རབ་སྙིང་པོ་ཤེས་ཀྱི་ཡོད་པས། ཤེས་ཀྱི་རེད་པ། ཨོ་ཨེ་ནི། ཤེས་རབ་སྙིང་པོའི་དབུ་ད་ག་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་ལ་སོགས་པ་མར་འདོན་ཡོང་གི་འདུག་ག། ད་སངས་རྒྱས་པའི་ཆོས་ཀྱི་པའི་ཁྱད་ཆོས་གཙོ་བོ་དེ་ཟབ་མོ་སྟོང་པ་ཉིད་ཟེར་ཡ་དེ་རེད་འདུག་ག། ཤེས་སོང་ང་། ཟབ་མོ་སྟོང་པ་ཉིད་ཀྱི་དོན་དེ་ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱིས་མར་ད་མདོ་རང་ནང་ལོགས་ལ་ཡོད་རེད། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། རྐྱེན་ལ་དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། བྱས་ནས་ཨེ་ནི། རྐྱེན་ལ་རག་ལས་པ། རང་རང་གི་ངོ་བོ་གྲུབ་ཡ་དེ། རྐྱེན་གཞན་ལ་ལྟོས་ནས་གྲུབ་བསྡད་ཡ་ཅིག་ཡིན་པ་ཡིན་ན་ཁོ་རང་དབང་གིས་གྲུབ་ཐུབ་ཡོད་མ་རེད། ས་དེ་འདྲ་ཡིན་དུས་གཟུགས་ལྟ་བུ་ཆ་བཞག་ན་གཟུགས་ལ་དབྱིབས་ཡོད་རེད། ཁ་དོག་ཡོད་རེད། ཨེ་ནི་ཁོའི་རྒྱུ་ཡོད་རེད། ཁོའི་འབྲས་བུ་ཡོད་རེད། འོ་ད་དེ་འདྲའི་གི་ཅིག་དངོས་པོ་གཟུགས་ཀྱི་སྟེང་ནས་རྒྱུ་འབྲས་ཨེ་ནི་བྱ་བྱེད་ལས་གསུམ་གྱི་རྣམ་གཞག་དེ་ཡོང་ཡག་དེ་ཁོ་ལྟོས་པའི་རང་བཞིན་ཡིན་ཙང་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་མ་ལྟོས་པའི་ཨེ་ནི་ལྟོས་མེད་རང་དབང་གིས་གྲུབ་བསྡད་པ་ཅིག་མེད་པ་ཡིན་དུས་གཟུགས་སྟོང་པའོ། བྱས་ཙང་ལྟོས་མེད་རང་དབང་གིས་གྲུབ་པས་སྟོང་བ་ཡིན་དུས་ཙང་ནས་གཞན་ལ་ལྟོས་པ་རེད། ལྟོས་པ་ཡིན་དུས་ཙང་ནས་ཁོ་བྱ་བྱེད་ལས་གསུམ་རྒྱུ་འབྲས་དེ་ཚང་མ་ལོ་ཁོ་ད་ཕན་གནོད་དངོས་སུ་འདྲེན་མཁན་ཅིག་ཡོང་ཐུབ་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་སྟོང་པ་ཉིད་གཟུགས་སོ་གསུང་ཡག་དེ་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཅིག་དངོས་གནས་ཅིག་ད་ཚན་རིག་གི་ཐོག་ནས་ཅིག་ཕ་གི་ད་ཅིག་quantum physics ཟེར་ད་གཙོ་བོ་quantum physics རེད། འདུག་སེ་འགྲེལ་བཤད་རྒྱབ་ཡོང་དུས། བཅོམ་ལྡན་འདས་ཀྱིས་ལོ་2600འི་གོང་ནས་གསུངས་བཞག་པ་ཁོ་ཏག་ཏག་འགྲོ་བསྡད་ཀྱི་འདུག་ག། ཁྱེད་རང་ཚོ་མང་པོས་འདི་གོ་མྱོང་ཡོད་འགྲོ། རྒྱ་གར་གྱི་ད་རྡུལ་ཕྲན་གྱི་མཁས་པ་ཅིག་རེད། རཱ་ཛ་ར་མ་ན་ཟེར་ཅིག་ད་ཕལ་ཆེར་གཤེགས་ཚར་རེད། ཁོང་ངས་ངོ་ཤེས། སྐབས་གཅིག་ཨེ་ནི་ཁོང་ང་གཉིས་བཀའ་མོལ་ཡོང་པའི་ཁ་ཐུག་ལ་ཡ་ཨེ་ནི་quantum physics ཟེར་ཡ་དེ་འཛམ་བུ་གླིང་ནུབ་ཕྱོགས་ལ་དེ་རིག་གནས་གསར་པ་ཆགས་བསྡད་ཡོད་རེད། རྒྱ་གར་ནང་ལ་ལོ་2500འི་གོང་ནས་ལྟ་གྲུབ་འདི་རྒྱ་གར་ནང་ལ་ཨ་ནི་བྱུང་ཚར་རེད། ཁོང་གིས་ཨ་ད་མགོན་པོ་ཀླུ་སྒྲུབ་ཀྱི་གསུང་ཅིག་མཐོང་སོང་། ཨོ་འདི་ནང་ལ་ཨ་ནི་ཆོས་རྣམས་རྐྱེན་ལ་རག་ལས་པ་དང་ངོ་བོ་ཉིད་གྲུབ་པས་སྟོང་བ་ཟེར་ཡ་དེ་གསུངས་ཡོད་པ་ཡིན་ཙང་ཨོ་མི་རང་འདི་འདྲ་ཟེར་གྱི་འདུག། བྱས་ཙང་བ་འདི་འདྲ་རེད། ད་གང་ལྟར་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མ་ལོག་ལ་ཡ། ངས་འདི་མི་གུས་པ་བྱེད་ཀྱི་ཡོད། བརྩི་བཀུར་བྱེད་ཀྱི་ཡོད། མི་ལ་ཕན་གྱི་ཡོད་རེད་ད། རེད་དེ། གཅིག་གི་ལྟ་གྲུབ་ཀྱི་ཐོག་ནས་འགྲེལ་བཤད་རྒྱག་དགོས་བྱུང་ན། ཆོས་ལུགས་མང་ཆེ་དེ་ཡིན་དེ་གཞུག་གུ་དེ་རིག་པ་རང་གི་ཐོག་ནས་འདུག་ཕྱིན་པ་ཡིན་ན་འགལ་འདུ་ཡོད་རེད། ད་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་ག་ཚད་ཀྱི་ཕ་གིའི་བརྟག་དཔྱད་བྱས་པའི་ཚོད་ཀྱིས་ཁོ་ཕ་གིའི་ངེས་པ་བརྟན་རུ་བརྟན་རུ་འགྲོ་ཡ་ཞིག་མ་གཏོགས་འགལ་འདུ་ཁྱོན་ནས་མི་འདུག་བ། ཞེ་པོ་ཅིག་རེད་ཤག། བྱས་ཙང་ཁོ་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ལ་དད་པ་ཙམ་ལ་ཆ་མ་བཞག་པ་བྱས་ནས་སངས་རྒྱས་པའི་ལྟ་གྲུབ་ག་འདྲ་ཡིན་པ་འདི་སློབ་སྦྱོང་བྱས་བྱས་ཤེས་པ་བྱེད་དགོས་རེད། ཤེས་སོང་བ། གཅིག་སེམས་ཁམས་རིག་པ། ང་ཚོ་བློ་ཡི་འགྲོ་སྟངས་ག་འདྲ་ག་འདྲ་ཡིན་པ། དེ་ཚོའི་གྲས་དེ། ཆོས་མེད་ན་ཡང་། སྐྱེ་བ་སྔ་ཕྱི་དང་གི་ཡིད་ཆེས་མེད་ན་ཡང་ཅིག་སེམས་ཁམས་རིག་པ་དེ་དགའ་རོགས་ཤེས་པ་ཡིན་ན་སོ་སོའི་མི་ཚེའི་ནང་ལ་ཅིག་གི་སེམས་ལྷོད་ལྷོད་ཡོང་ཡག་ལ་ཕན་ཐོགས་ཞེ་དྲག་ཡོད་རེད། ཤེས་སོང་བ། གཉིས་ནས་ཨེ་ནི། ཚད་མ་རིག་པ། ཅིག་དོན་ག་རེ་ཡིན་ནའི་ལམ་སང་ད་ག་ཡེ་སི་མ་ལབ་པ་བྱས། དེ་དང་། ཅིག་why, why, why, how, how ཟེར་ད་འདི་ཡིན་གཅིག་མིན་གཅིག་དགོས་རེད་བསམ་བློའི་ནང་ལ། ཤེས་སོང་ང་། ཅིག་ག་རེ་ཡིན་ན་ག་རེ་ཡིན་ན་བྱས་ནས་why ཟེར་ཡག་གི་དྲི་བ་དེ་ཡིན་གཅིག་མིན་གཅིག་དགོས་རེད། དྲི་བ་དེ་གིས་ཨེ་ནི། ཐེ་ཚོམ་སླེབས་ཡོང་གི་རེད། ཐེ་ཚོམ་གྱི་དྲི་བ་སླེབས་ཡོང་གི་རེད། དྲི་བས་ཨེ་ནི་ཅིག་འདི་གནད་འགག་ག་རེ་ཡིན་པ་དེ་ང་ཚོ་ད་ཨེ་ན་ལའིཛ་བྱེད་ཀྱི་རེད་པ། བཙལ་གྱི་རེད་པ། ད་ཤེས་སོང་ང་། ས་བཅོམ་ལྡན་འདས་ཁོ་རང་གིས་ཨེ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས་བཅོམ་ལྡན་འདས་ཀྱིས་འདི་འདྲ་གསུངས་འདུག་ག། བཅོམ་ལྡན་འདས་ཁོ་རང་ལ་ཡ་མི་དད་པ་བྱས་ནས་བཅོམ་ལྡན་འདས་ཀྱི་རྗེས་སུ་འབྲང་མཁན་ཨེ་ནི་མི་རབ་བྱུང་ཚོ་རེད། ཨེ་ནི་མཁས་དབང་ཚོ་རེད། ཚོས་ཨེ་ནི་བཅོམ་ལྡན་འདས་ཁོ་རང་གིས་གསུངས་བཞག་པ་དེ་ཡིད་ཆེས་བྱེད་དགོས་མ་རེད། དང་། བཅོམ་ལྡན་འདས་ཁོ་རང་གིས་གསུངས་བཞག་པ་དེ་ལམ་སང་དད་པ་བྱས་ནས་ཨོ་ཙི་སངས་རྒྱས་ཀྱི་བཀའ་རེད་ཟེར་འདུག་སེ་ཡིད་ཆེས་བྱེད་དགོས་མ་རེད། ངས་ལབ་བཞག་པ་དེ་ཁྱེད་རང་ཚོ་བརྟག་དཔྱད་བྱེད། བརྟག་དཔྱད་བྱས་ནས་རྒྱུ་མཚན་གྱི་ཐོག་ནས་ར་འཕྲོད་ཡག་ཅིག་དང་། ཨེ་ནི་གཉིས་ནས་དངོས་སུ་ཕ་གིར་ཚོད་ལྟ་བྱས་བྱས་ཨེ་ནི་ཁོ་གྲུབ་འབྲས་ཡོང་གི་འདུག་ན་ཨེ་ནི་ཡིད་ཆེས་བྱེད། ཁས་ལེན་བྱེད། འདི་རླབས་ཆེན་པོ་མ་རེད་པས། ག་འདྲ་རེད། དཔེར་ན་ང་རང་ཚོ་ཁྱེད་རང་ཚོ་ད་འཛིན་གྲྭའི་ནང་གི་རྒན་ལགས་ཀྱིས་མ་ཨེ་ནི་གནས་སྟངས་ར་བ་འདུག་སེ་རེད། ཨེ་ནི་ཁྱེད་རང་ཚོ་བསམ་བློ་གཏོང་ཞིབ་འཇུག་བྱེད་ཟེར་ལབ་ན་ཨེ་ནི་བསམ་བློ་བཏང་ལ་ཕན་གྱི་རེད་པ། ཨེ་ནི་དགེ་རྒན་གྱིས་མར་ལབ་ནས་དགེ་རྒན་གྱིས་ག་རེ་ལབ་དེ་ཁྱེད་རང་ཚོ་ཡིད་ཆེས་བྱེད་དགོས་རེད་ལབ་ན་ཨེ་ནི་བསམ་བློ་ཡར་རྒྱས་འགྲོ་ཡ་གང་ཡང་མི་འདུག་ག། རྒན་ལགས་ཀྱིས་གསུང་གིས་ལབ་བཞག་པ་དང་ག་གེ་མི་འདུག་ག། ཤེས་སོང་ཨ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་ཡ་དེ་སངས་རྒྱས་པའི་ཆོས་ཀྱི་རྩ་བ་ཆགས་བསྡད་ཡོད་རེད། དེའི་ནང་ཚན་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་རྩ་བ་ཆགས་བསྡད་ཡོད་རེད། བྱས་ཙང་ངས་ནམ་རྒྱུན་ཡོངས་གྲགས་ཤིག་བཤད་བསྡད་ཀྱི་ཡོད། སངས་རྒྱས་པའི་ཆོས་ཅིག་དབང་རྟུལ་དད་པའི་རྗེས་འབྲང་བྱས་ནས་དད་པ་བྱས་ནས་འགྲོ་བསྡད་ཡག་གི་དེ་འདྲའི་ཐོག་ནས་ཕྱིན་པ་ཡིན་ན། ཡུན་རིང་པོ་སངས་རྒྱས་ཀྱི་བསྟན་པ་གནས་མ་གནས་ཟེར་དེ་ཐེ་ཚོམ་རེད་ད། ད་མི་མང་པོས་ད་ང་ཚོ་སྤོ་ལགས་རྨོ་ལགས་ང་ཚོ་ཕ་མེས་ཚོས་ད་འདུག་སྐྱབས་སུ་མཆི་ཟེར་གྱི་ཡོད་རེད། སྔགས་འདྲ་བགྲང་གི་ཡོད་རེད། ད་གང་ཤེས་ཟེར་སོགས་འདུག་ཕྱིན་པ་ཡིན་ན་ཨེ་ནི་ག་ལེ་ག་ལེ་ཨེ་ནི་དོ་སྣང་ཆུང་འགྲོ་གི་རེད་བ། སངས་རྒྱས་པའི་ཆོས་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ནས་བརྟག་དཔྱད་བཏང་ནས། ཆོས་ཀྱི་གནད་འགག་ག་རེ་ཟེར་འདུག་བ། སངས་རྒྱས་པས་གསུངས་བཞག་པའི་གཟུགས་སྟོང་པའོ་སྟོང་པ་ཉིད་གཟུགས་སོ་ཟེར་ཡ་དེ་ག་འདྲས་རེད་འདུག་བ། ཕར་འདུག་བསམ་བཏང་ནས་ཞིབ་འཇུག་བྱས་རྩད་གཅོད་བྱས་ནས་ཕྱིན་པ་འགྲོ་ཡ་དེ་ལ་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་གྱི་ཡོད་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་བེད་སྤྱོད་བྱས་ནས་རེད་དང་། ལམ་སང་ད་ག་ཡེ་སི་ཡེ་སི་མ་ལབ་བྱས་ཝའི་ཟེར་འདི་སྒང་ལ་ཕྱིན་ཨེ་འདུག་བརྟག་དཔྱད་བྱས་ཡོང་དུས་ཨེ་ནི་གཞི་ནས་ཕ་གིར་ར་འཕྲོད་ཡ་ཞིག་ཡོང་དུས་དངོས་གནས་ཅིག་གི་དད་པ་དེ་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་བརྟན་པོ་ཞིག་ཡོང་ཐུབ་ཡག་གི་ཁྱད་པར་ཞེ་དྲག་ཡོད་རེད། ས་དེ་འདྲ་ཡིན་དུས། སངས་རྒྱས་པའི་ཆོས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་ད་མི་འདྲ་ཅིག་རེད་ཤག་ཤེས་སོང་ང་། ད་དེ་ད་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ནང་པ་ཕལ་ཆེར་དུང་ཕྱུར་བཅུ་གྲངས་ཅིག་ཕལ་ཆེར་ཡོད་རེད། ད་རྒྱ་ནག་ནང་ལ་ཧ་ལམ་དུང་ཕྱུར་4་ཙམ་འདུག་ག། དུང་ཕྱུར་4་རེད་པས། ད་གང་ལྟར་རྒྱ་ནག་ནང་ལ་ད་ནང་པ་མང་པོ་ཞེ་དྲག་འདུག། ཨེ་ནི་འཛམ་བུ་གླིང་འདི་འདུག་སེ་ཡོངས་རྫོགས་བརྩིས་པ་ཡིན་ན་ཕལ་ཆེར་དུང་ཕྱུར་བཅུ་གྲངས་ཤིག་མེད་འགྲོ། མི་དུང་ཕྱུར་འཛམ་བུ་གླིང་གི་མི་དུང་ཕྱུར་70་ཙམ་ཡོད་པའི་ནང་ལ་ཡེ་ཤུའི་ཆོས་བྱེད་མཁན་དུང་ཕྱུར་10་བཅུ་གྲངས་ཤིག། ཁ་ཆེའི་ཆོས་བྱེད་མཁན་དུང་ཕྱུར་10་གྲངས་ཤིག། ཧིན་དུ་ཕལ་ཆེར་དུང་ཕྱུར་བདུན་བརྒྱད་དེ་འདྲ་མེད་འགྲོ། ཨེ་ད་ནང་པ་བར་སྐབས་ཀྱི་རྒྱ་ནག་ནང་ལ་ནང་པ་ཞེ་དྲག་འཕེལ་ཡིན་དུས་ཙང་ནས་ད་ཕལ་ཆེར་དུང་ཕྱུར་བརྒྱད་དགུ་10་གྲངས་ཤིག་ཕལ་ཆེར་ཡོད་རེད། དེའི་རིགས་ནང་ལོགས་ལ་ཤེས་རབ་སྙིང་པོ་སྟོན་མཁན་རྒྱ་ནག་གི་ནང་པ་དེའི་རིགས་ཤེས་རབ་སྙིང་པོ་སྟོན་གྱི་ཡོད་རེད། རྒྱ་ནག་བརྒྱུད་ནས་ཉི་ཧོང་གི་ནང་པ་ཚོ་དང་ཨེ་ནི་དེ་ཀོ་རི་ཡ་དང་ཝེ་ནམ་མི་ཚང་མ་ལོག་གི་ཤེས་རབ་སྙིང་པོ་སྟོན་གྱི་ཡོད་རེད། རེད་དེ་དོན་དག་སློབ་སྦྱོང་བྱས་ནས་ཅིག་འགྲེལ་བཤད་རྒྱབ་ཐུབ་མཁན་ཞེ་དྲག་ཉུང་ཉུང་རེད་ད། བོད་པ་གཅིག་པོ་རེད། བོད་པ་གཅིག་པོ་མ་གཏོགས་དེ་འདྲས་ཀྱི་སློབ་སྦྱོང་བྱས་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་དེ་ཧ་ལམ་ད་ལུང་པ་གཞན་དག་ཚོ་མི་འདུག། སྔས་མ་ལོ་རྒྱུས་ཅིག་ཇ་པན་གྱི་མི་འདི་ཚོའི་ཆོས་ཚོགས་ཀྱི་མིའི་དབུ་ཁྲིད་རེད་ལ་ཁོ་རང་མི་མཁས་དབང་ཅིག་རེད། ཡག་པོ་ཞེ་པོ་ཅིག་བགྲེས་སོང་ཅིག་གིས། ང་གཉིས་གྲོགས་པོ་ཞེ་དྲག་རེད། ཁོང་གིས་ང་དེ་འདྲ་ཟ། ཨེ་ནི་ང་ཚོ་ཨེ་ནི་ཉི་ཧོང་གི་ནང་པ་ཚང་མ་ལོག་གིས་ཤེས་རབ་སྙིང་པོ་སྟོན་གྱི་ཡོད་རེད། ཤེས་རབ་སྙིང་པོ་སྟོན་གྱི་ཡོད་རེད་དེ་དོན་དག་ཤེས་ཀྱི་ཡོད་མ་རེད། ཁོ་རང་ང་དངོས་སུ་རང་དེ་འདྲ་གསུང་གི་ཟེར། ད་ཁྱེད་རང་གིས་ཨེ་ནི་འགྲེལ་བཤད་རྒྱག་ཡ་དེ་ཞེ་དྲག་ཕན་ཐོགས་ཀྱི་འདུག། ཡག་པོ་ཞེ་པོ་བྱུང་གི། མ་གཏོགས་གཞན་ང་ཚོ་མང་པོ་ཅིག་ཤེས་རབ་སྙིང་པོ་སྟོན་གྱི་ཡོད་རེད་དོན་དག་ཤེས་ཀྱི་ཡོད་མ་རེད། བྱས་ཙང་ང་རང་ཚོ་ཡ་ཤེས་རབ་སྙིང་པོ་སྟོན། ཤེས་རབ་སྙིང་པོ་སྟོན་པ་གང་ཞིག་དོན་དག་མ་ཤེས་པ་ཞིག་བསྡད་ན་ཨེ་ནི་ཆོ་ག་ཡོད་མ་རེད། ས་ཡིན་གཅིག་མིན་གཅིག་སློབ་སྦྱོང་བྱས་བྱས། བྱས་ཙང་ད་ངས་ཡང་ད་རྐང་ཟེར་ཡ་དེ་སློབ་གྲྭའི་ཆོས་དགེ་ཟེར་མིང་དེ་འགྱུར་བ་བཏང་བྱས་ལྟ་གྲུབ་དགེ་རྒན་ཟེར་ཟེར་དགོས་ཡ་གི་གནད་འགག་དེ་ཐུག་བསྡད་ཡོད་རེད། ཁྱེད་རང་ཚོ་དེ་དུས་དུས་ལ་ཡ་ ཅིག་བགྲོ་གླེང་འདྲ་བྱེད་བསྡད་ཡ་དེ་ཚོ་འདྲ་དེ་ཕན་ཐོགས་ཆེན་པོ་ཞེ་དྲག་འདུག།